ཚང་མ་ལོ། Welcome back to my channel. ཁྱེད་ཚོ་ངའི་ཆེ་ནལ་གསར་པ་ནས་ཡིན་མིན་ཡང་བསྐྱར་བ་ཡིན། Oh shit. ཨ་ནི་ད་ད་ལྟ་དེ་རིང་བརྙན་ཐུང་འདི་ཁ་དྲོ་ཆགས་སོང་། ད་ང་མ་ན་ལི་སླེབས་ཡོད། འོན་ཏེ་ཨ་ནི་མ་ན་ལི་ད་འོན་ཏེ་ཝི་ལོག་འགྲོ་སོང་བསམ་སྟེ་ཡོད། མ་ན་ལི་ད་ལྟ་སི་ཛན་འགྲོ་འདོད་ལ་སྲ། ཨ་ནི་མཉམ་དུ་གནམ་གཤིས་མོད་རེད་མོད། འོན་ཏེ་མ་ན་ལི་ང་ཕར་སི་ཊི་ཊའིམ་འགྲོ་མཉམ་དུ་ཡོད། So I'm very very excited. མ་ན་ལི་ཡ་ཅིག་ཕ་ནས་ང་དེ་ངས་འབྲེལ་ཡོད་དུ་མ་ན་ལི་ཡ་ཅིག་ངས་དེ་འགྲོ་བཏང་པ་ཕ་རེ་རི་བིའུ་འགྲོ་ཡ། ཧོ་ཊེལ་དང་དེ་ཚོ་པུ་ར་བཏང་པ་ཡོད། སྙིང་རྗེ་མོ་དེ་ཡ་སྒོར་མོ་3000་ན་བལ་ཀོ་ནི་ཡོད་ཀྱི་བིའུ་ཡོད་ཀྱི་པུ་ར་འགྲོ་རེད་འགྲོ་མ་ཡ། འོན་ཏེ་ཨ་ངས་ཚང་མ་སྟོན་དགོས། བའི་བའི། ད་དེ་མ་ན་ལི་རེད། མ་ན་ལི་མ་ན་ལི། དེ་ང་ཆུ་འཐུང་། ཨ་ནི་མོ་ཊ་པུ་ར་བཀག་དེ་ཆུ་འཐུང་འདོད་ཀྱི་བ་ལ། དེ་རང་ད་དང་ཆོམ་ག་དང་ཧ་ནེང་ཇོང་། ཤིང་ག་ཅིག་པུ་ར། ཨ་ནི་སི་མོག་ཨ་ལ་འགྲོ་བྱ་རེད་ཟེར་དེ་གང་པུ་ར་ཡ། འདི་ཟ་ཁང་རེད་ཤག་འདི་ཨེན་ཊྲེན་སི་ཆགས་ས། འདི་ཨ་འདི་གེ་སི་བྱེད་ས་འགྲོ་རེད་ཤག་ཨ་འདི། འདི་རེད་ཤག་ད་ཡ། རུམ་པུ་ར་ཨ་འདི་རེད། ཤིང་ག་ཅིག་རུམ། རུམ་ནང་ལོགས་རྒྱག་ཚད་འདུག་གྷ་རའུན་ཌི་ཕ་ལོར། འདི་ཐོག་ས་བཞི་པ་རེད་ཤག་གྷ་རའུན་ཌི་ཕ་ལོར་འགྲོ་དང་མ་རེད་ཡང་འདི་ཐོག་ས་བཞི་པ་རེད་ཤག་འདི་སྟོན་སྟོན་ཆོག་ཚང་མ་ཡ། ད་འདི་ཁ་ལག་འགྲོ་ས། ཨ་ནི་རུམ་ལྟ་འགྲོ། རུམ་འདི་གཙང་མ་བཟོས་ཚར་ར། རུམ་ཊུར། ཨ་ནི་རུམ་ཊུར་གཏོང་ཚང་མ་ལོ་ལ། རྡོ་བཅག་དེ་ད་དེ་ལ། དེ་རྒྱ་བ་ཞིག་དང་ཁོ་རྡོ་བཅག་དེ། ཐོག་རུ་རྡུང་བཅག་དེ། དེ་ཚང་མ་ལོག་ག་ལོག་རེད། དེ་ཡི་ད་ང་ཚོ་རུམ་དེར་དེ་ཨེན་ཊི་རི། ནང་འཛུལ་དུ་དེ་ལ་གསང་སྤྱོད་དང་གསང་སྤྱོད། གསང་སྤྱོད་ཨེན་ཊི་རི། གྲང་མོ་ད་ལྟ་ད་ཡ། གསང་སྤྱོད་དྲི་མ་ཁྱེད་ཚོ་ཞིག་ཐུབ་པས། འདི་གང་ལ་ཡང་ཌ་བལ་བེཌ་ཁ་རུ་ཅིག་ཅ་ལག་བཞག་ས་དུག་ལོག་བཞག་ས་རུ་རེད། དེ་ཆུ་སོ་སོ་སོ་དོ། This is me. འདི་བ་ལང་སྨྱོན་པ་རེད་ཤག་ལེ། དེ་མཐུག་པོ་ཐུག་བ་ལང་ཁབ་ཏུ་དེ་བྲིས་ཐུག་དེ་སོ་ཕ་དོ། དེ་དེ་ས་ཁྱིམ་དོ་ཧོ་པིག་ཐུག་བ་ལང་དང་པུ་ར་དོ། འདི་པར་ཏབ་པི་ཡ་དོ། བིའུ་རེད་ལེ། Wow. Scenario. Fuck, sorry. དེ་དེར། དེ་གྱོང་པུ་ར་པི་ར་བལ་ཀོ་ནི་ལ་དེ། ན་ཛ་ར་དེ་ཁོ་བའི། ད་དེ་མཚོ་ད་དེ་ཆུ་ད་དེ། ཁབ་ཏུ་ཆུ་ཐོན་ད། ང་ཚོ་དེ་རིང་དེ་ཉི་མ་གཅིག་ག་རུམ་རེད་ཤག་འདི་སང་ཉིན་ཅན་ཆ་ཁ་ལ་ན་ཁོང་ཚོ་སང་ཉིན་གནངས་ཉིན་བུ་ཀིང་ཡོད་ས་ཡ། ད་ད་རེས་གང་གང་ང་དེ་ག་ཤི། བིའུ་སྙོམས་པོ་རེད་ཤག་ཕ་ནི་ད་ཐོ་དེ་འདུག་ཤི། དེ་ཡ་པར་ནའིཊ་སྒོར་མོ་3000་རེད་ཤག་ཡིན་པ་ཡིན་ན་ཡ། ཨ་ནི་བྷི་རེག་ཕ་སི་ཊི་ཨིན་ཀླུ་ཌེཌ་རེད་ན་ཨ་ནི་སྒོར་མོ་3500་རེད་ཤག་ཨ་ནི་འོང་དེ་ད་དེ་རུམ་པ་ར་སེན་འགྲོ་རེད་ཤག་མང་བ་ཁྱོད་ཚོ་མ་ན་ལི་སླེབས་ན་བིའུ་ཡག་པོ་འདུག་ཨ་ནི་འདི་རུ་རེད་ད་རུམ། Oh shit. སོ་ཕ་སྙིང་རྗེ་མོ་མང་བོ་ཞིག་བཞག་ནི་ཡོད་རེད། བ་ལང་ང་ཆོམ་ཆོམ་ཤིག་རྒྱབ། ཨོ་ཁེ། ལོག་ཤིག་ད་ལྟ་ཡ། ཨོ་ཡོང་པ་རེད། འདི་པུ་ར་འདི་བ་པུ་ར་ཆུ། ཁང་པ་འདི་ཚོ་པུ་ར་མེད་ན་སྙིང་རྗེ་མོ་ཟེར། གློག་མི་འདུག་ད་ནང་ཚོ་ཆུ་ལོག་དེ་དེ་འོང་འདི། སྙིང་རྗེ་ཁྲ། ཡག་པོ། ཆུ་སྐྱེས་འཇམ་རིང་དགོས། ད་ནང་མ་ལོག་འགྲོ་ཡ་ཡིན། ད་དུག་ལོག་གྱོན་ཙམ་པ། ཆུ་ད་འདི་གྱོན། ཆུ་ལོག་གནམ་གཤིས་ནང་ལོགས་གནམ་གཤིས་དང་ཆུ་ལོག་གནམ་གཤིས་གྲང་མོ་ཡོད་ཚ་བོ་འགོ་ཚུགས་འདུག་འོ་ནི་ཅན་ཁོ་ནི་གྱོན་འགྲོ་ཡ་པ། ང་ཚོ་ཊེག་སི་གི་ཏན་དེ་ར་ཡིན་པ་ཊེག་སི་འདི། ཁོ་ར། ཨ་ལས། ཁོ་ལས་མེད་ས་རྡོག་རྡོག་ཨོ་འདི་ཡ། འདི་ཡ། ཁི་ལིབ་ཡེ་པ། ད་མ་ལོར་གཏོང་ར་ཁྱེད་ཚོ་པུ་ར་མ་ལོར་གོ་ཀྲུ་ཅིག་ཏོ། རུམ་ག་ཅིག་ཆོ་ལོ་ཡོན་དེར། དེ་སའོ་སེ་ཀན་སུ་གེ་རེ་ཤ་ཤིང་ག་ཅིག་རེ་ཤ་ཕུལ་ཤིང་ག་ཅིག་གང་ནས་ཡོང་དུ། ཡེ་པོ་གང་འདི་ད་འདི་ད། ང་ཚོ་གང་འདྲ། དེ་མ་ད་སྐྱོན་ཚང་ཉིན། Oh shit. ཧ་ནི་འཇམ་རོ། དེ་མ་ཤོག་ཚོ་རུ་སྟེ་ཟེར། དེ་མ་ཡུ་འགྲོ་དེམ་དེ་ཡང་། ཕ་དེམ་ཀང་ཀ་ན་ར་ནོ་ཝད་ཁང་པ་རུ་སྟོ། ཡེ་ང་ཚོ་ཧོ་ཊེལ་ཡ། ཧ་ནི་ཆེན་པོ་འདུག་ང་ལ་ཆེ་འདུག་ཧའི་ཏི་ཡ། ཧོ་ཊེལ་ཡ་ཆེན་པོ་འདུག་ཨ་འདི་ཆོ་ལོ་དེ་པུ་ར་ལེན་དེ་ཤི། ཆོ་ལོ་ཀོན་སི་ཊྲག་ཤན་འགྲོ་དེ་ཤི་དེ་པུ་ར་ཁ་ཡ་ཧོ་ཊེལ་སོ་སོ་དེ་ཤ་ད་ད། འདི་ཕ་བ་བ་ཀང་ཀ་ན་ར་ནོ་ཝད་ཁང་པ་རེད་ས། རེ་སི་ཊི་ག་རེ་ཅིག་རེད་ཤག་འདི་ཡ་ཁྱི་མ་ཅིག་ है तो। मीटर थोड़ा ज़्यादा बना। ནམ་རྙིང་པ་རེད། དང་པོ་རང་མོ། འདི་པུ་ར་འདིར་བཞག་མལ་རོཌ། ཊ་ཕིག་འདི། འདི་པུ་ར་ཀ་ཤི་མི་རི་ཤོལ་འགྲོ་སོང་ད། ད་འདི་སྒང་ཁབ་ཏུ་རེད། པུ་ར་ཊ་ཕིག་སྙིང་རྗེ། གུ་ལབ་ཇ་མུན་སི་ཊི་རིཊ་ཕུཌ་དེ་ལ་གུ་ལབ་ཇ་མུན་མེ་གི་རེད། འདི་མེ་གི་བཙོང་ཡིན་ད། འདི་ལྟ་ད་འདི་པུ་ར་འདི་བཙོང་། ཤིང་ག་ཇི་ཡ། སྙིང་རྗེ་ཁྲ། མར་ཀེཊ་ཡ་ང་ཚོ་འདི་མལ་རོཌ་འགྲམ་འདི་རང་འགྲམ་མཐོང་འདུག་འདི་པུ་ར། ཇུམ་ཀ་རོ་དང་ལག་དུང་རོ་དང་། སོང་དང་པོ་སྙིང་རྗེ་ཆེ། དེ་བ་ད་ཁ་སི་ཊོ་མི་འདུག་ཞེ་དྲག་བར་འགྲོ་དེ་འདི། དེ་དོ་མཐོང་ས་དེ། བོད་པ་ཅིག་སོང་ས་དེ་ཨ་འདི་བོད་པ་ཅིག་རེད་ཤི་པུ་ར། ཨ་མ་ཤོག་སྙིང་རྗེ། འདི་རེད་ཤི་ད་ཡ། ཚང་ཨན་འདི་ཚོ་ཨན་འདི་ཚོ་དྲ། དེ་གང་དུ་བར་བཟུང་ཨན་འདུག་ད་ད། དེ་གི་མེད་དུ་ཞུ་ཡང་ང་ཚོ་ཟེར་སོང་ནོ། ཚང་ཨ་ཚོ་ཁུ་ར་ཡ་ཅ་ལག་བཟུང་མ་འགྲོ་དེ་ནི་ཚོང་འདུག་ཨ་འདི་འོན་འགྲོ་དེ་མི་རེ་མང་པོ་དེ་ར་ཅི་ཀེན་ལ་ཕིང་དང་མོང་ཨེག་ལ་ཕིང་དང་པ་ནིར་ལ་ཕིང་དང་པུ་ར། དེ་གང་འགྲོ་སོང་ཙི་ད། སི་ཀའི་མ་ན་ལི་ལ་ཤི་ད། कितने बजे तक होते हो आप लास्ट? ཝ་ལོ་ཞིམ་འདུག་ཤ་ཞིམ་ཅི་ཡག་པོ་བཏང་འདུག་ད། ཤ་ཆེན་པོ་ཞིག་ད་ལྟ་ཡ་སི་ཀའི་མ་ན་ལི་ལ་ཤི་ད། འོན་ཏེ་ལ་ལེན་པ་ག་ལེན་ན། ང་ཚོ་ཕ་གང་གང་ལ་ཅིག་བཏུང་ས་སུ་ད་འོན་ཏེ་ལྟ་འགྲོ་ཡོང་ད་ར་ཡིན་པ་ནི་འོན་ཏེ་ལ་བསྡད་ས་མི་འདུག་ཡ། འོན་ཏེ་ད་བསྡད་དེ་ཨ་ནི་ཨ་འདི་བིའུ་ཡ་སྙིང་རྗེ་མོ་འདུག་ཡ། ནི་བིའུ་གཏོང་ར་ཧིན་སུ་པུ་ར་ལ། ད་ད་འདི་པུ་ར་ཐོན་འདུག་མལ་རོཌ་པུ་ར་ཐོན་འདུག་འདི་བ་པུ་ར་མལ་རོཌ་རེད། ཨ་འདི་ནང་ལོགས་པའི་ཚེ་རིང་བསྡད་ས་འདུག་ར་ཡིན་པ་ནི་ཆུ་ལོག་བསྡད་ཡིན་པ། ང་ཇིན་ཁུ་ཐུང་གྱོན་ཡོད་ད་ར། དཀའ་ལས་ཡོད་ད་ད་འདོད་ཡོད་ག་ལ་ནི་གོམ་པ་སྙོམས་པོ་རུ་རྒྱག་སྙོམས་པོ་རུ་རྒྱག་དུས་ཨ་ཊེག་སི་རེ་ག་ལ་ཁུ་རུ་ཤུ་ལ་སེང་ནི་འགྲོ་ན་ད་ར་ཇིན་ཁུ་ཐུང་གྱོན་མ་ཤི་ཁུ་ཐུང་ལུག་ལུག་རུ་གྱོན་ཨེ་འགྲོ་ཆེ་ཀམ་ཕོར་ཊེ་བལ་ཚོགས་ཤི་གྱོན་འདྲ་རེད། རུམ་ལས་ཚན་ཡོད་རུམ་བསྡད་དུས་ད་ཡོད། ང་ཚོ་ཊ་ཕིག་སྙོམས་པོ་རུ་དུ་སྙོམས་པོ་རུ་ཡོད་ཨོ་ཊོ་ནས་ལེན་པ། ཕ་ང་ཚོ་ཨ་འདི་ཀེ་ཧྥེ་སི་ཀའི་མ་ན་ལི་ལ་འགྲོ་ས་དེ་ཡོད་ཞིམ་པོ་མི་འདུག་ཅི་ཀེན་ཅིག་ང་ཨ་འདི་ཅི་ཀེན་ཡོད་ཁྱེད་ཚོ་ཞིག་ཏུ་ཡོད། ཨ་མཉམ་དུ་ཞིག་སྐད་ཚ་ཁྲལ་དུ་ར་ཨ་ནི་བན་དང་པུ་ར་དུ་ཡོད། ཨ་འདི་ཁྲོམ་དུ་མ་ན་ལི་ལ་ནི་ཝའིབ་ཏིས་ལྷོད་ལྷོད་ཡོད་ནི་ཀྱུ་དོ། ཨ་འདི་རུམ་རང་ཅག་ལོ་ལེན་ཨོ་ཊོ་ན་ལེན་པ་ལ་ང་ཀྱི་མ་ལ་ཁ་ལག་ཉོ་བསམ་སྟ། ཡང་ཟ་ཁང་ལ་ཁ་ལག་བུ་ཧྥེ་འགྲོ་ཞིག་ཏུ་ཡོད་དུ་དུ་ར་ཡང་ཁ་ལག་ཞོགས་ཀས་ཟ་དུས་ཞོགས་ཀས་ཡོད་ཞིམ་པོ་རུ་བྱུང་མ་སོང་། དགོང་དག་ག་འདི་ཡོད་ཧ་གོ་མ་ར་འོན་ཏེ་ལ་ང་ཀྱི་མ་KFC དུ་ཡོད། KFC ཉོ་ལེན་པ་ཏག་ཏག་ད་ཨ་ད་ཏིས་ཆེ་KFC ས་ཨ་རུམ་ན་དེ་བལ་ཀོ་ནི་དེ་ལོས་ལོས་ཆེ་ཉ་དེ་ཡིན། ཨ་སེང་གཅིག་ཤི་ན་ཨོལ་མ་ན་ལི་དྲན་ཚང་མ་ལོ་དུན་དུན་ཆེ་གོ། ཨ་ཚང་མ་ལོ་པའི།